རྒྱ་ཆེ་བའི་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཟླ་གཅིག་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་བྱེད་ཀྱི་ཡིན། ང་གནས་ཚུལ་སྙན་སྒྲོན་བྱེད་མཁན་བསྟན་འཛིན་ཆོས་དབྱིངས་ཡིན། སྤྱི་ཟླ་7པའི་ནང་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། སྤྱི་ཟླ་7པའི་ཚེས་6ཉིན་མོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་དྭགས་ཞི་བའི་ཚལ་གསུང་ཆོས་ར་བར་སྐུའི་འཁྲུངས་སྐར་སྲུང་བརྩིའི་མཛད་སྒོ་གཟབ་རྒྱས་ངང་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་ལ་དྭགས་ནང་ཚོགས་དང་དགོན་ཚོགས། བོད་མིའི་སྒྲིག་འཛུགས་བཅས་མཉམ་འབྲེལ་ཐོག་གོ་སྒྲིག་ཞུས་པའི་སྐུའི་འཁྲུངས་ལྷ་དབྱར་གསོལ་གྱི་དུས་ཚིགས་ཁྱད་པར་ཅན་སྲུང་བརྩིའི་མཛད་སྒོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་སྤྱི་ལ་ཞི་བདེ་ཡོང་བ་དང་རྒྱ་ནག་ནང་དུ་ནང་ཆོས་དར་ཁྱབ་ཤུགས་ཆེ་ཡོང་བར་ཐུགས་བརྩོན་མཛད་བཞིན་ཡོད་ཅེས་དང་། མགོན་པོ་གང་ཉིད་ཀྱིས་མཚན་ལམ་དུ་རྨིས་པ་བཞིན་དགུང་གྲངས་130ལྷག་སྐུ་འཚོ་བཞུགས་མཛད་རྒྱུའི་ཞལ་བཞེས་བཀའ་བཟང་ཕེབས་ཡོད་པ་རེད། ངའི་གཉིད་ལམ་དུ་དེ་འདྲར་བལྟས་པ་ཡིན་ན། ང་ལོ་100ལྷག་ཅིག་གི་ཕལ་ཆེར་130སྐོར་ཅིག་སྡོད་ཡག་གི་མཚན་མ་རོབ་ཞིག་འདུག་ཨེ་ནི་ཅིག་ང་ཐད་ཀར་འབྲེལ་བ་ཡོད་པ་རྒྱ་ནག་ནང་ལ་སངས་རྒྱས་པའི་ཆོས་ཡག་པོ་དར་ཐུབ་ཡག་ཅིག་དང་། དེ་དང་དེས་མཚོན་པའི་ཡུལ་གྲུ་མང་པོ་ལ་ཅིག་ཕན་པའི་བསམ་པ། ཀུན་སློང་བཟང་པོ་ཅིག་གིས་མི་ཚེ་སྐྱེལ་ཡག་ཅིག་འཛམ་བུ་གླིང་འདི་ཡོངས་རྫོགས་ལ་ཡ་ད་དེ་འདྲའི་ཅིག་གི་མིག་ལྟོས་བཟང་པོ་ཅིག་ཡོང་ཐུབ་ཡག་གི་སྨོན་ལམ་རྒྱབ་བསྡད་ཀྱི་ཡོད། སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩིའི་མཛད་སྒོ་འདིའི་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བཅས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་དབུ་ཁྲིད་རྣམ་པ་ཕེབས་བཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། ཡང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་དང་། རྒྱལ་བའི་གོ་སྟོན་གྱི་བྱམས་བརྩེ་གི་ལོ་སྲུང་བརྩི་ལེགས་གྲུབ་ཀྱི་མཇུག་བསྡོམས་མཛད་སྒོ་གཟབ་རྒྱས་ངང་སྲུང་བརྩི་ཞུས་ཡོད་པ་དང་། མཛད་སྒོའི་ཐོག་ཀེང་རི་རྫོང་དཔོན་སྐུ་ཞབས་ཧེམ་ར་ཇི་འབར་བ་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ་རེད། འཛམ་གླིང་གང་སར་གནས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་མགོན་པོ་མཆོག་ལ་དད་གུས་ཞུ་མཁན་སོགས་ཚང་མས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ལུགས་ལྟར་དགུང་གྲངས་91ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན། རྒྱལ་བའི་གོ་སྟོན་གྱི་བྱམས་བརྩེ་གི་ལོ་སྲུང་བརྩི་ལེགས་གྲུབ་ཀྱི་མཇུག་བསྡོམས་མཛད་སྒོ་གཟབ་རྒྱས་ངང་སྲུང་བརྩི་ཞུས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུ་མཁན་ཡོངས་ལ་ཐུགས་རྗེ་ཆེའི་གསུང་འཕྲིན་ཞིག་སྩལ་བ་བརྒྱུད། མགོན་པོ་གང་ཉིད་ཀྱི་སྐུ་ཚེ་གི་ཉམས་བཞེས་སྙིང་པོ་ནི་གཞན་ལ་ཕན་པ་སྒྲུབ་རྒྱུ་དེ་ཡིན་པའི་སྐོར་དང་འབྲེལ། སྙིང་རྗེ་དང་བྱམས་བརྩེའི་ཁྱབ་སྤེལ་ནི་གང་ཉིད་ཀྱི་ཐུགས་བསྐྱེད་གཙོ་བོ་དེ་ཡིན་སྟབས། བྱམས་སྙིང་རྗེ་ཉམས་ལེན་དགོས་པའི་གཞེན་སྐུལ་མཛད་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་19ཉིན་ལ་དྭགས་ཏོག་གྲོང་གསེབ་ཏུ་ཆིབས་བསྒྱུར་གྱིས་ཁུལ་དེར་ཡོད་པའི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བརྙན་དྲུང་དུ། ཏོག་སྐོར་སྲུང་དམག་མི་ཟུར་པ་གཙོས་པའི་དད་ལྡན་པ་རྣམས་ལ་བཀའ་སློབ་ཆོས་འབྲེལ་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་ཆོས་འདི་བཞིན་སེམས་རྒྱུད་ཞི་ཞིང་དུལ་བ་ཞིག་དང་ཀུན་ལ་ཕན་པ་སྒྲུབ་པ་ཞིག་ཡིན་པས། དད་ལྡན་མང་ཚོགས་ནས་སངས་རྒྱས་པའི་ཆོས་ལ་དད་པ་ཙམ་མ་ཡིན་པར་ཆོས་ཀྱི་གནད་འགག་གང་འདྲ་ཡིན་པར་སློབ་སྦྱོང་བྱས་ཏེ་སེམས་རྒྱུད་འདུལ་ཐབས་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། གཞན་ཡང་མགོན་པོ་མཆོག་གིས་གཞོན་སྐྱེས་ཚོས་ཆང་རག་དང་སྨྱོ་རྫས་ཀྱི་ཉེས་སྐྱོན་ཤེས་རྟོགས་དགོས་པ་དང་། གནོད་འཚེ་ཅན་གྱི་གོམས་གཤིས་དེ་དག་གི་མཇུག་འབྲས་སྡུག་བསྔལ་ཁོ་ན་ཡིན་སྟབས། ཆང་རག་དང་སྨྱོ་རྫས་ལོག་སྤྱོད་རིགས་འཛེམ་སྤང་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། བོད་ནང་ནས་ཁུངས་ལྡན་གནས་ཚུལ་ཐོན་པ་ལྟར་ན། རྒྱ་ནག་གཞུང་གིས་བོད་ཁམས་དཀར་མཛེས་ཁུལ་དུ་རྟེན་གཞི་བྱས་པའི་བོད་ཀྱི་ནང་པའི་སློབ་གཉེར་ཁང་ཆེ་ཤོས་སུ་གྲགས་པའི་གསེར་རྟ་བླ་རུང་སྒར་དུ་སླར་ཡང་གཏོར་བཤིག་གི་ལས་འགུལ་སྤེལ་འགོ་བཙུགས་ཡོད་པ་རེད། སློབ་གཉེར་ཁང་གཏོར་བཤིག་གཏོང་བའི་རྒྱ་ནག་གཞུང་གི་ལས་གཞི་དེ་འདི་བཞིན་འདི་ལོའི་སྤྱི་ཟླ་7པའི་ཚེས་13ནས་འགོ་བཙུགས་ཡོད་པ་དང་། ཐོག་མའི་ཆར་གསར་འགྱུར་བརྒྱུད་ལམ་དང་མང་ཚོགས་ཀྱིས་མ་མཐོང་བའི་ཆེད་དུ་གཏོར་བཤིག་གི་ལས་གཞི་དེ་དག་མཚན་མོར་སྤེལ་འགོ་བཙུགས་ཡོད་ཀྱང་། ད་ལྟའི་ཆར་ཉིན་མོའི་དཀྱིལ་ལ་ཡང་གཏོར་བཤིག་གཏོང་གི་ཡོད་པ་རེད། རྒྱ་ནག་གཞུང་གིས་སྤྱི་ལོ་2026ལོའི་ཟླ་7པའི་ཚེས་15བར་སྡོད་ཁང་དྲུག་ཙམ་གཏོར་བཤིག་བཏང་ཟིན་པ་མ་ཟད། དགོན་པའི་ནང་ཡོད་པའི་དགེ་འདུན་པ་དང་བཙུན་མའི་སྡོད་གནས་ཉུང་མཐར་1060ཙམ་གཏོར་བཤིག་གཏོང་རྒྱུ་ཡིན་པའི་གནས་ཚུལ་འདུག་ དེ་ཡང་སྤྱི་ལོ་2025ལོར་རྒྱ་ནག་གཞུང་གིས་སྡོད་གནས་ཡིག་ཆ་མེད་ལུགས་བརྗོད་དེ། བླ་རུང་སྒར་ནས་གྲྭ་བཙུན་1000ལྷག་ཕྱིར་འབུད་བཏང་ཡོད་པ་དང་། གྲྭ་བཙུན་གྱི་གྲངས་འབོར་ཉུང་དུ་གཏོང་དགོས་པའི་བཀའ་བཙན་བཏང་ནས། གྲྭ་བཙུན་གྱི་གྲངས་འབོར་6000ནས་5000བར་ཉུང་དུ་བཏང་ཡོད་པ་རེད། སྤྱི་ལོ་2016དང་སྤྱི་ལོ་2017ལོར་གསེར་རྟ་བླ་རུང་སྒར་དུ་བྱུང་བའི་ཚབས་ཆེ་གི་དྲག་གནོན་དེ་ཡིས་བོད་མིའི་སེམས་ཁོང་ལ་རྨ་ཁ་ཤུགས་ཆེ་བཟོས་ཡོད་པ་མ་ཟད། བཙུན་མ་ཚེ་རིང་སྒྲོལ་མ་ལགས་དང་སེམས་དགའ་ལགས་ཀྱིས་རང་སྲོག་བཅད་པའི་ཡ་ང་བའི་གནས་ཚུལ་ཡང་ཐོན་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་པ་ནས་བཟུང་བོད་ཀྱི་ཤུལ་བཞག་གཏོར་བཤིག་དང་བོད་ཀྱི་ངོ་བོར་མཐོང་ཆུང་བྱེད་པའི་བྱ་སྤྱོད་རྒྱུན་ལྡན་སྤེལ་བཞིན་པའི་ཁར། རྒྱ་ནག་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་ལག་བསྟར་བྱས་ནས་བདུན་ཕྲག་གཅིག་གི་རྗེས་སུ་དེའི་གཏོར་བཤིག་གི་གནས་ཚུལ་ཐོན་པ་འདི་ནི་དམིགས་བསལ་དོ་སྣང་བྱེད་དགོས་པ་ཞིག་ཆགས་ཡོད་པ་རེད། རྒྱལ་གཅེས་དཔའ་བོ་བློ་བཟང་དཔལ་ལྡན་ནམ་ཡོངས་གྲགས་སུ་རང་བཙན་བློ་དགའ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་རིགས་རྩ་མེད་བཟོ་བའི་སྲིད་ཇུས་ལ་ངོ་རྒོལ་ཆེད་རང་གི་གཅེས་པའི་ལུས་སྲོག་བློས་བཏང་གིས་ཨ་རིའི་ཟླ་7པའི་སྤྱི་ཚེས་3དགོང་མོར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་རང་ལུས་མེར་བསྲེགས་གནང་སྟེ། ཝེ་ལི་ན་སྨན་ཁང་དུ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་རྣམ་གཉིས་ནས་ཐུགས་ཕམ་དང་སྦྲགས། བོད་མི་རྣམས་ནས་སོ་སོའི་ཚེ་སྲོག་ལ་གཙིགས་ཆེར་འཛིན་དགོས་པའི་འབོད་སྐུལ་ཤུགས་དྲག་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་སུ་མཛད་གཙོ་རྣམ་པ་དང་དབུས་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། སྲི་ཞུའི་ལས་བྱེད་རྣམ་པ་བཅས་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་དམ་པ་ཁོང་གི་ཆེད་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་ཡོད་ལ། བཙན་བྱོལ་བོད་མིའི་འདུ་སྡོད་ས་གནས་ཁག་ཏུའང་སྨོན་ལམ་གསུང་འདོན་མུ་མཐུད་གནང་བཞིན་པ་རེད། ཡང་ཨ་རིའི་གྲོས་ཚོགས་གོང་མའི་ནང་དུ་གྲོས་ཚོགས་འཐུས་མི་ལྕམ་སྐུ་ཇེ་ཁི་རོ་ཟན་མཆོག་དང་གྲོས་ཚོགས་འཐུས་མི་སྐུ་ཞབས་ཇེ་ཧྥ་མར་ཁི་ལི་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཇོ་ཁ་ཏི་སི་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཇམ་བེང་ཁི་སི་མཆོག་བཅས་ལས་གྲུབ་པའི་ཨ་རིའི་ཆབ་སྲིད་ཚོགས་པ་ཟུང་འབྲེལ་གྱི་གྲོས་ཚོགས་གོང་མའི་འཐུས་མི་རྣམས་ནས་རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཡར་སྐུལ་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་སྐྱོན་བརྗོད་དང་སྦྲགས། ཁྲིམས་ཡིག་དེ་ཕྱིར་འཐེན་དགོས་པའི་གྲོས་ཆོད་ཆེད་འདོན་གནང་ཡོད་པ་རེད། ཡང་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་དམ་པ་ལེན་ཛི་གྷ་ར་ཧམ་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཤེལ་ཌོན་ཝེཊ་ཧོ་སི་མཆོག་ཨི་ཊ་ལིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨེ་ཌི་ར་ཌི་ཕི་རི་ཨ་མོ་མཆོག་ཚོགས་གཙོ་ལྕམ་སྐུ་ཨེ་ལི་ན་མ་ལ་ཝ་ཟི་མཆོག་ཨི་ཊ་ལིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇུ་ལི་ཝ་ཏྲེ་ཟེར་མཆོག་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་རོ་བར་ཏོ་རམ་ཕི་མཆོག་འཇར་མན་ནིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་སྐུ་ཞབས་སི་བ་སི་ཤན་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཞོན་སྐུ་ཞབས་ཡི་རི་ཨོ་བར་ཧེ་ཟེར་མཆོག་གིས་གཙོས་པའི་ཅེཀ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་སྐུ་ཞབས་ཧ་ཡ་ཏོ་ཨོ་ཁ་མུ་ར་མཆོག་དང་ཟུང་འབྲེལ་གྱི་ཚོགས་གཙོ་སྐུ་ཞབས་ཕི་རི་མེལ་རོ་སྦ་སི་མཆོག་སུད་སི་གྲོས་ཚོགས་འཐུས་མི་ཁྲི་ཡ་ན་མོ་ཟེར་མཆོག་དང་གྲོས་ཚོགས་འཐུས་མི་ལྕམ་སྐུ་ལོ་ནི་ཡ་ཕོར་ཤལ་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ནི་ཁི་གུ་གར་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥ་བིན་མོ་ལི་ཡ་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་མ་ཡ་གྷ་ར་ཧྥི་མཆོག་ཉི་ཧོང་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥུ་རུ་ཡ་ཀེ་ཇི་མཆོག་དང་གྲོས་ཚོགས་འཐུས་མི་ལྕམ་སྐུ་ཡ་མ་ཏ་ནི་ཨེ་རི་ཀོ་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཡ་མ་ད་ཧི་རོ་ཤི་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཇུ་ནོ་ཧི་རོ་ཤི་མཆོག་འཇར་མན་ནིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མེ་ཁལ་བན་ཌི་མཆོག་བཅས་ནས་བསྒྲགས་གཏམ་དང་བརྙན་ལམ། དེ་བཞིན་ཐད་ཀར་རྒྱ་ནག་གཞུང་ཚབ་ཁག་ལ་ཕྱག་བྲིས་བཏང་བ་སོགས་ཀྱི་ལམ་ནས་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་སྐུལ་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་ནི་རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་མི་རིགས་རྣམས་ཀྱི་ངོ་བོ་རྩ་མེད་བཟོ་བའི་སྲིད་ཇུས་ལག་བསྟར་བྱེད་ཤུགས་ཆེ་རུ་གཏོང་བའི་ཉེན་ཚབས་ཆེ་བའི་ཁྲིམས་ཀྱི་ལག་ཆ་ལྟ་བུ་ཞིག་ཡིན་ལ། ཁྲིམས་ཡིག་དེ་བརྒྱུད་རྒྱ་ནག་གཞུང་གིས་རྒྱལ་མཚམས་ལས་བརྒལ་ཏེ་བོད་གཙོ་བོར་བྱས་པའི་མི་རིགས་གཞན་རྣམས་ལ་ཉེན་ཚབས་ཆེན་པོ་བཟོ་བཞིན་པའི་ཐུགས་འཚབ་དང་སྐྱོན་བརྗོད་དྲག་པོ་གནང་བཞིན། རྒྱལ་སྤྱིའི་ཁྲིམས་ལུགས་དང་རྒྱ་ནག་དང་རང་གི་བཅའ་ཁྲིམས་དང་རྒྱབ་འགལ་དུ་སོང་བའི་ཁྲིམས་ཡིག་དེ་ཕྱིར་འཐེན་དགོས་པའི་ནན་བརྗོད་གནང་ཡོད་པ་རེད། སྤྱི་ལོ་2026ཟླ་7པའི་ཚེས་3ནས་ཚེས་5བར་ཉིན་གྲངས་གསུམ་རིང་རྒྱལ་ཁབ་ཁག་13ནས་བོད་པའི་གཞོན་སྐྱེས་98མཉམ་ཞུགས་ཐོག་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཐེངས་བཞི་བ་དེ་སྐོང་ཚོགས་གནང་ཡོད་པ་རེད། དེ་ཡང་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་འདིའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། འཇར་མན་ནིའི་གྲོས་ཚོགས་འཐུས་མིའི་ལས་ཁུངས་ཀྱི་འཇར་མན་དང་ཕོ་ལན་གྱི་འབྲེལ་ལམ་ཐོག་མཁས་པ་སྐུ་ཞབས་ཇོ་ན་སི་ཁོ་ལི་ཁི་ལགས། ཕྱི་དྲིལ་དྲུང་ཆེ་ཀརྨ་རིན་ཆེན་ལགས། དེ་བཞིན་ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་སོགས་གཙོ་བཞུགས་གནང་ཡོད་པ་རེད། སྤྱི་ཟླ་7པའི་ཚེས་20ནས་29བར་ཆེས་མཐོའི་ཁྲིམས་ཞིབ་ཁང་ནས་རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་དུ་གོ་སྒྲིག་བྱས་པའི་ཁྲིམས་རྩོད་པའི་སྦྱོང་བརྡར་ཐེངས་10པ་དེ་ལེགས་པར་མཇུག་བསྒྲིལ་ཡོད་པ་རེད། ཁྲིམས་རྩོད་པའི་སྦྱོང་བརྡར་འདིའི་ཐོག་མི་གྲངས་26མཉམ་ཞུགས་བྱས་ཡོད་པ་དང་། ཁོང་རྣམ་པ་གཙོ་བོར་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་། བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་དང་། དཔང་རྟགས་རྩ་འཛིན་ཁྲིམས་ཡིག་བཅས་ཀྱི་ཐོག་སྦྱོང་བརྡར་སློབ་ཁྲིད་གནང་ཡོད་པ་རེད། མཇུག་བསྡོམས་མཛད་སྒོའི་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་དང་། དཔལ་ལྡན་ཁྲིམས་ཞིབ་པ་གཞན་འཕགས་པ་ཚེ་རིང་མཆོག་སྤྱི་ཁྱབ་ཁྲིམས་དྲུང་ལྷ་འབྲུག་ལགས་བཅས་གཙོ་བཞུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལ་དྭགས་གླེ་ཁུལ་དང་ལ་དྭགས་བསོད་ནམས་གླིང་གཞིས་ཆགས། བྱང་ཐང་ཉོ་མ། ཀ་གཞུང་། སྒོ་ཡུལ། ཧན་ལེ། ཆུ་དམར། སུམ་མདོ། ས་མལ་བཅས་སུ་འཚམས་གཟིགས་ལེགས་གྲུབ་ཀྱིས། སྤྱི་ཚེས་13་དང་14་ཉིན་ཀུ་ལུ་དཔལ་རབ་གླིང་ས་གནས་འགོ་འཛིན་ཁྱབ་ཁོངས་མ་ན་ལི་བདེ་སྐྱིད་གླིང་གཞིས་སྒར་དང་། མེལ་15། སྦུན་དར་ཕུན་ཚོགས་རབ་བརྟན་གླིང་། ཀུ་ལུ་གཡུ་ལོ་བཀོད། རྡོ་སྦིས་དཔལ་རབ་གླིང་བོད་མིའི་གཞིས་ཆགས་བཅས་སུ་འཚམས་གཟིགས་གནང་ཡོད་པ་མ་ཟད། སྤྱི་ཚེས་15་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་མན་དྷེ་ས་གནས་འགོ་འཛིན་ལས་ཁུངས་ཁྱབ་ཁོངས་འབུར་འགྲོ་བཀྲ་ཤིས་གླིང་། མཚོ་པདྨ་ཁ་ཐོར་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་ཡོད་པ་རེད། དེ་བཞིན་སྤྱི་ཚེས་16་དང་སྤྱི་ཚེས་17་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་སྦིར་སྡེ་དགེ་དང་སྦིར་བོད་ཚོགས། ཅོན་ཏ་ར་ནང་ཆེན་བོད་མིའི་གཞིས་ཆགས། སྦིར་སམ་བྷོ་ཊ་སློབ་གྲྭ། ཅོན་ཏ་ར་བོད་ཁྱིམ་སློབ་གྲྭ། སུ་ཇཱ་བོད་ཁྱིམ་སློབ་གྲྭ་བཅས་སུ་གཟིགས་སྐོར་འཚམས་གཟིགས་དང་སྦྲགས། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་བྱང་ཕྱོགས་ཁུལ་གྱི་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། གཞན་ཡང་ཟླ་བ་བདུན་པའི་སྤྱི་ཚེས་13་ཉིན་སྤྲུལ་སྐུ་བསྟན་འཛིན་དགེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གཞུང་གིས་སྐུ་གྲོངས་ནས་ལོ་ངོ་11་འཁོར་བའི་རྗེས་དྲན་དང་བསྟུན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་འཕེལ་རྒྱས་ལྟེ་གནས་ཁང་ནས་རིན་པོ་ཆེ་མཆོག་གི་ཚ་མོ་ཉི་མ་ལྷ་མོས་བདེན་དོན་གླེང་བའི་གཏམ་ཞེས་པའི་དཔེ་དེབ་དབྱིན་བསྒྱུར་གྱི་དབུ་འབྱེད་མཛད་སྒོ་ཞིག་གོ་སྒྲིག་བྱས་ཡོད་པ་རེད། མཛད་སྒོའི་ཐོག་དཔལ་ལྡན་ཚོགས་གཙོ་མཆོག་གིས་ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་དགེ་ལེགས་རིན་པོ་ཆེ་མཆོག་ནི་སྙིང་སྟོབས་དང་ལྷག་བསམ་ལྡན་པའི་རྒྱལ་གཅེས་དཔའ་བོ་ཞིག་ཡིན་པ་དྲན་སྐུལ་གནང་ཞིང་། དམ་པ་ཁོང་སྤྱི་ལོ་2015་ལོར་རྒྱ་ནག་གཞུང་གི་བཙོན་ཁང་དུ་སྐུ་འདས་གྲོངས་སུ་གྱུར་བའི་གནད་དོན་སྐོར་གསུངས་པ་དང་སྦྲགས། རིན་པོ་ཆེ་མཆོག་གི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་དཔེ་དེབ་འདི་བཞིན་གཞིས་བཞུགས་བོད་མིའི་བློས་གཏོང་དང་བོད་དོན་འཐབ་རྩོད་ཐོག་ཞུམ་པ་མེད་པའི་སྙིང་སྟོབས་མཚོན་གྱི་ཡོད་ཅེས་གསུངས་ཡོད་པ་རེད། མཚམས་འདི་ནས་སྤྱི་ལོ་2026་ལོའི་ཟླ་བདུན་པའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཟླ་བ་རྗེས་མར་སླར་ཡང་མཇལ་ཡོང་།